རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། 2016གི་ཨ་རིའི་སྲིད་འཛིན་འོས་འདེམས་སྐབས་སུ་ཨུ་རུ་སུའི་གཞུང་གིས་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱས་ནས་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ལ་ཐེ་གཏོགས་བྱས་ཡོད་མེད་དང་། བོད་པ་བཙན་བྱོལ་བའི་སློབ་ཕྲུག་ཚོ་2017ལོའི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12པའི་རྒྱུགས་སྤྲོད་ཆེན་མོ་མཉམ་ཞུགས་བྱས་པའི་གྲུབ་འབྲས་དང་། ལོ་ལྟར་བོད་པ་བཙན་བྱོལ་བའི་སློབ་ཕྲུག་ཇི་ཙམ་སློབ་ཆེན་ཁག་ལ་འགྲིམ་ཞུགས་བྱེད་ཐུབ་ཀྱི་ཡོད་མེད་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བརྗོད་གཞི་ཚན་པ་དང་པོ་དེ་བཀའ་མོལ་གནང་མཁན་ཤེས་རིག་ལྷན་ཁང་གི་སློབ་ཚན་སྡེ་ཚན་གྱི་འགན་འཛིན་ངག་དབང་ཡོན་ཏན་ལགས་ཕེབས་ཡོད། ངག་དབང་ཡོན་ཏན་ལགས། ད་ལྟ་ཉེ་ཆར་དེ་བཙན་བྱོལ་སྤྱི་ཚོགས་ཀྱི་སློབ་ཕྲུག་མང་པོ་ཅིག་2017ལོའི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12པའི་རྒྱུགས་སྤྲོད་ཆེན་མོ་བཅས་མཉམ་ཞུགས་བྱས་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ད་ལོའི་བོད་པའི་སློབ་ཕྲུག་གི་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ག་འདྲ་འདྲ་ཅིག་ཐོན་འདུག་དེ་ནས་སློབ་གྲྭ་ཁག་ག་ཚོད་ཅིག་སློབ་ཕྲུག་ག་ཚོད་ཅིག་རྒྱུགས་སྤྲོད་ཆེན་མོ་འདི་མཉམ་ཞུགས་བྱས་ཡོད་རེད། ལགས་སོ། ཐོག་མ་དེ་ད་ལྟ་རྡོ་རྗེ་ཚེ་བརྟན་ལགས་རེད། ཨ་ནི་གསན་མཁན་རྣམ་པ་ཚང་མ་ལོག་ལ་ཨ་ནི་ངའི་ཤེས་རིག་ལས་ཁུངས་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་རྡོ་རྗེ་ལགས་ཀྱིས་བཀའ་འདྲི་གནང་བ་གཞིར་བཟུང་གིས་རྩ་བའི་ད་ལྟ་ད་ལོ་2017ལོའི་གི་ད་རྒྱ་གར་གྱི་ནང་ལ་འཛིན་གྲྭ་12ཀྱི་གྲུབ་འབྲས་དེ་གསལ་བསྒྲགས་ད་དེ་སྤྱི་ཟླ་ལྔ་པའི་ཚེས་28ལ་གསལ་བསྒྲགས་གནང་རེད། དེའི་ནང་ནས་ད་ང་རང་ཚོ་བོད་པའི་སློབ་ཕྲུག་ད་སློབ་གྲྭ་ཁག་17ནས་ཐོན་པའི་ད་སློབ་མ་1292འདི་ནང་ལ་འཛིན་གྲྭ་12ཡིག་རྒྱུགས་ནང་མཉམ་ཞུགས་གནང་ཡོད་རེད། ད་དེའི་ནང་ནས་ད་ཅིག་གི་གྲུབ་འབྲས་ཐོན་པ་དེ་ད་རྒྱུགས་འཕྲོད་པ་དེ་1123ཅིག་ད་ད་ལོ་འཛིན་གྲྭ་12ཐོན་འགྲོ་གི་ཡོད་རེད། ད་བརྒྱ་ཆ་གི་རྩིས་བསྐོར་བ་ཡིན་ན་ད་བརྒྱ་ཆ་དེ་ང་ཚོའི་ད་ལྟ་86དང་ཚེག་92ཆགས་བསྡད་ཀྱི་འདུག་ན་ནིང་གི་ད་བརྒྱ་ཆ་ལ་བརྩིས་ནས་བལྟ་བ་ཡིན་ན་ང་ཚོ་ད་ལན་བརྒྱ་ཆ་3ཞིག་མར་ཆག་བཞག་ཞུ་ཡ་ཡིན། ད་ཡིན་ན་ད་རྒྱ་གར་རྒྱལ་ཡོངས་ནང་ལ་འདུག་བལྟ་བ་ཡིན་ན་ན་ནིང་83རེད་ཤག་རྒྱ་གར་དེ་རྒྱུགས་འཕྲོད་པའི་བརྒྱ་ཆ་དེ་83བྱས། ད་ལོ་མར་ཆག་བརྒྱ་ཆ་1མར་ཆག་བྱས་རྒྱ་གར་རྒྱལ་ཡོངས་ཀྱི་རྒྱུགས་འཕྲོད་པའི་བརྒྱ་ཆ་དེ་བརྒྱ་ཆ་82རེད་ཤག་ད་ཡང་འདི་དང་བསྡུར་བ་ཡིན་ན་རྡོ་རྗེ་ལགས། རྒྱ་གར་རྒྱལ་ཡོངས་ཀྱི་བརྒྱ་ཆ་82བྱས། ང་ཚོའི་ད་ལྟ་དེ་བོད་པའི་གི་སློབ་ཕྲུག་གི་བོད་པའི་སློབ་གྲྭའི་གི་བརྒྱ་ཆ་དེ་86དང་ཚེག་ཁ་ཤས་བྱེད་དུས་ཏོག་ཙམ་མཐོ་བ་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ད་ཅིག་ང་རང་ཚོ་སློབ་གྲྭ་རང་ནང་ལ་ད་ན་ནིང་གི་ད་གྲུབ་འབྲས་དང་ད་ལོ་བསྡུར་བ་ཡིན་ན་བརྒྱ་ཆ་3ཞིག་མར་ཆག་བསྡད་ཀྱི་འདུག་ཡང་ཅིག་བཟང་ཕྱོགས་ཡང་ཅིག་ཕྱོགས་ནས་ཞུས་པ་ཡིན་ན་ད་ཅིག་གི་སློབ་ཚན་བོད་ཡིག་ནང་ལ་ཡང་ཅིག་གི་བརྒྱ་ཆ་75ཡར་ལོན་མཁན་དེ་བརྒྱ་ཆ་དེ་མང་པོ་ཆགས་བསྡད་ཤག་དཔེ་མཚོན་འདྲ་བོ་ཞུས་ན་ང་ཚོ་བོད་པའི་སློབ་ཕྲུག་བོད་ཡིག་ནང་ལ་བརྒྱ་ཆ་དེ་སློབ་ཕྲུག་398ཀྱིས་བརྒྱ་ཆ་75ལྷག་ལོན་ཤག 398ནང་ནས་ད་ཡང་ཅིག་བརྒྱ་ཆ་99ལོན་ཐུབ་མཁན་སློབ་ཕྲུག་18ཆགས་བསྡད་ཤག་ད་ཡང་ང་ཚོ་སློབ་ཡོན་ད་འཛིན་གྲྭ་12ཐོན་འགྲོ་མཁན་འདི་ཚོ་སློབ་ཡོན་ཕུལ་དགོས་ཀྱི་ཡོད་དུས་སློབ་ཡོན་ནང་ལ་ང་ཚོ་ནམ་རྒྱུན་ཆ་རྐྱེན་གཅིག་ག་རེ་ཡོད་ཟེར་ན། བརྒྱ་ཆ་70སློབ་ཚན་ཆ་ཚང་བསྡོམས་པའི་གི་ཡང་ཆ་སྙོམས་བརྒྱ་ཆ་དེ་75ལོན་པ་ཡིན་ན་སློབ་ཡོན་ཡོད་ཤག་ཤག་འདྲ་བོ་ཅིག་རེད། དེ་ཡིན་དུས་ད་ལྟ་ང་ཚོ་1123རྒྱུགས་འཕྲོད་པའི་སློབ་ཕྲུག་ནང་ནས་ཅིག་སློབ་ཚན་ལྔ་ཆ་ནང་ལ་བརྒྱ་ཆ་75ཡར་ལྷག་ལོན་མཁན་དེ་བརྒྱ་ཆ་དེ་སློབ་ཕྲུག་273ཆགས་བསྡད་ཀྱི་འདུག་འདི་འདྲ་ཅིག་ཞུ་ཡས་འདུག་ཅིག་ལགས། ལགས་སོ། ད་དེ་ནས་འཛིན་གྲྭ་12ཐོན་ཚར་བའི་རྗེས་ལ་ཅིག་རྒྱལ་ཁབ་མང་པོ་ཅིག་ནས་མུ་མཐུད་ནས་སློབ་གྲྭ་འགྲོ་དགོས་ཀྱི་རེད་དེ། རྒྱ་གར་དང་ཡར་རྒྱས་འགྲོ་བཞིན་པའི་ལྷག་པར་དུ་ཅིག་བོད་པ་སྐྱབས་བཅོལ་བ་ཚོ་གནས་སྟངས་དེ་ཡོད་ན་འཛིན་རིམ་12ཐོན་ཚར་བའི་རྗེས་ལ་སློབ་གྲྭ་ཆེན་མོ་འགྲིམ་ཐུབ་ཀྱི་ཡོད་མེད་དེ་གི་ནས་ཡང་ངེས་པ་གང་ཡོད་མ་རེད། ད་ད་ལྟ་ཅིག་འཛིན་གྲྭ་12ཐོན་ཚར་བའི་རྗེས་ལ་ད་བོད་ནང་ལ་ཟེར་ན་ཤེས་རམས་པ་ཟེར་གི་འདུག་ཤེས་རིག་ལྷན་ཁང་ཉེ་བའི་གཙུག་ལག་རབ་འབྱམས་པ་ཟེར་ད་Bachelor's Degreeའདི་ལ་ད་སློབ་ཕྲུག་ག་ཚོད་ཙམ་འགྲོ་ཐུབ་ཀྱི་ཡོད་རེད། དེ་ནས་འགྲོ་གི་ཡོད་པ་ཡིན་ན་སློབ་གྲྭ་ཆེན་མོ་དེ་ཚོ་རྒྱ་གར་ར་འགྲོ་གི་ཡོད་རེད། ཕྱི་རྒྱལ་ཁབ་གཞན་པ་ནུབ་ཕྱོགས་ར་རྒྱལ་ཁབ་གཞན་པ་འགྲོ་གི་ཡོད་རེད། ལགས་རེད། ད་ད་ལྟ་རྡོ་རྗེ་ལགས་ངས་ཞུས་པ་ནང་བཞིན་གྱི་ད་ལོ་ང་ཚོ་སློབ་ཕྲུག་1123རྒྱུགས་འཕྲོད་པ་བྱུང་ཡོད་རེད། ཁ་ཤས་ད་ན་ནིང་ད་ལྟ་འཛིན་གྲྭ་12ཐོན་ཚར་བ་ཁ་ཤས་ཡང་ཟུར་དུ་ལོ་གཅིག་སློབ་གྲྭ་ཆེན་མོ་མ་ཕེབས་བྱས་ཟུར་ལ་སློབ་སྦྱོང་སྦྱངས་བསྡད་ཀྱི་ཡོད་རེད། ད་ཅིག་རོབ་རྩིས་འདྲ་བོ་བྱས་ན་ད་1200ཅིག་ད་ད་ལྟ་ད་ལོ་ད་ཅིག་གི་མཐོ་སློབ་ནང་ལ་ཕེབས་པའི་གི་འཆར་གཞི་བསྒྲིགས་བསྡད་ཀྱི་ཡོད་རེད། ད་འདིའི་ནང་ནས་ད་ད་ལྟ་ང་ཚོ་གཙོ་ཆེ་ཤོས་དེ་ཤེས་རིག་ལས་ཁུངས་ལ་སློབ་ཡོན་ཞུ་གི་རེད། དེ་ནས་ཡང་ཅིག་ད་ལྟ་བོད་ཕྲུག་ཁྱིམ་སྡེ་ཁོངས་སུ་སློབ་ཕྲུག་ཡིན་པ་ཚོ་བོད་ཕྲུག་ཁྱིམ་སྡེ་རང་ལ་སློབ་ཡོན་ཞུ་དགོས་ཀྱི་ཡོད་རེད། ཕ་ནས་སློབ་ཡོན་གནང་གི་ཡོད་རེད། ད་ནང་བཞིན་ད་ལྟ་མ་སུ་རི་བོད་ཁྱིམ་ཁྱིམ་སྡེ་ཁོངས་སུ་སློབ་ཕྲུག་ཡིན་པ་ཚོ་མ་སུ་རི་བོད་ཁྱིམ་རང་ནས་སློབ་ཡོན་ཞུ་གི་ཡོད་རེད། སློབ་ཡོན་གནང་གི་ཡོད་རེད། དེ་ཡིན་དུས་ད་ང་ཚོའི་འདུག་ཅིག་ཤེས་རིག་ལས་ཁུངས་ཀྱིས་ད་ལྟ་ཅིག་བསྡོམས་བརྒྱབ་ཡོང་དུས། ང་ཚོའི་གི་ལོ་ལྟར་རེ་བཞིན་གྱི་ད་ཅིག་སློབ་ཡོན་ཕུལ་ཡས་འདི་ད་ད་ལོ་འདྲ་བོ་ཅིག་ཡིན་ན་སློབ་ཕྲུག་200ལ་ཡར་སྤར་བྱས། ད་ལོ་ང་ཚོ་སློབ་ཕྲུག་1100དང་200བར་དུ་ལ་ང་ཚོ་སློབ་ཡོན་ཕུལ་ཡས་ཀྱི་འཆར་གཞི་བྱས། ཨ་ནི་སྔོན་རྩིས་གྲ་སྒྲིག་བྱས་བཞག་ཡོད་རེད། 1200ལབ་དུས་དེའི་ནང་ནས་ད་ཅིག་ད་ལོ་འཛིན་གྲྭ་12ཐོན་པའི་སློབ་ཕྲུག་700མ་ཟིན་ཅིག་ལ་ཕུལ་གྱི་ཡོད་རེད། ཨ་ནི་500དེ་ད་ན་ནིང་མཐོ་སློབ་ཕེབས་ཚར་བ་དེ་ད་ལོ་ལོ་རིམ་གཉིས་པ་ཕེབས་མཁན་དེ་ཚོ་ལ་ཨ་ནི་500བྱས་ནས་ཁྱོན་བསྡོམས་1200བྱས། དེ་ཡིན་དུས་ང་ཚོ་དེ་རྒྱ་གར་བཙན་བྱོལ་ནང་ལ་ཨ་ནི་ཅིག་འཛིན་གྲྭ་12ཐོན་པའི་སློབ་ཕྲུག་གྲངས་ཀ་ད་ལྟ་གཞི་བཞག་པ་བྱས་སོང་1200ཙམ་ཡོད་པ་ནང་ལ་ཅིག་སློབ་ཡོན་མ་རག་པའི་དཀའ་ངལ་ཅིག་རྩ་ནས་ཡོད་མ་རེད་བསམ་གྱི་འདུག་ད་ད་ལྟ་རྡོ་རྗེ་ལགས་ཀྱིས་བཀའ་འདྲི་གནང་བ་གཞིར་བཟུང་གིས། བརྒྱ་ཆ་བརྩིས་པ་ཡིན་ན་ང་ཚོ་ཤེས་རིག་ལས་ཁུངས་ནི་ད་ལྟ་འདུག་ཅིག་ངོས་འཛིན་དེ་དེ་བརྒྱ་ཆ་100ནས་100སློབ་ཕྲུག་ཚོ་མཐོ་སློབ་ལ་ཕེབས་ཀྱི་འདུག་ཞུ་ཡ་ཡིན། ད་དེ་དྲི་བ་འདི་ནང་དེ་ཆ་ཤས་གཅིག་དེ་འདི་རེད་བ། ཤུགས་ཆེ་དེ་ཚོ་ད་རྒྱ་གར་རང་ནང་ལ་ད་ཅིག་མཐོ་སློབ་ཕེབས་ཀྱི་ཡོད་རེད། ཡིན་ན་དེའི་ནང་ནས་ཡང་ཁ་ཤས་ཅིག་ད་དེ་རིང་ཁ་སང་ཉེ་བའི་ཆར་ནང་ནས་ད་ཅིག་སློབ་ཕྲུག་ཚོ་ཕྱི་རྒྱལ་ཁག་རེད། བྱང་ཨ་རི་རེད། ཡུ་རོབ་རེད། དེའི་ནང་ལ་ད་ཅིག་སློབ་ཕྲུག་ཚོ་ཅིག་གྲུང་པོ་ཆགས་ཡོང་དུས་ཐད་ཀར་རང་ཕ་གའི་མཐོ་སློབ་ཁག་ལ་འབྲེལ་བ་བྱས་བྱས་ཨ་ནི་སློབ་ཡོན་ཐོབ་མཁན་དེ་ཚོ་ལ་ཕར་ཕེབས་ཐུབ་མཁན་དེ་འདྲ་ཞིག་འདུག་ད་དེ་ཚོ་གྲངས་ཀ་ཞུ་བསྡད་ཁག་པོ་འདུག་ཡིན་ན་ང་ཚོ་ཤེས་རིག་ལས་ཁུངས་ནས་ཁོ་རང་ཚོ་ལ་ལམ་སྟོན་ཞུས་བསྡད་ཡོད་རེད། ཅིག་དྲ་རྒྱ་ཕེབས་སྟངས་ག་འདྲས་ཡིན་མེད། ད་ད་ལོ་ཆ་བཞག་པ་ཡིན་ན་སྤྱི་ཟླ་4པའི་ནང་ལ་ང་ཚོའི་ཨ་རིའི་གི་ད་ལྟ་ཕ་གི་ཨ་རིའི་གཞུང་ཚབ་དང་འབྲེལ་བ་ཡོད་པའི་གི་ད་ལྟ་ཨ་རིའི་ནང་ལ་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་ལམ་སྟོན་ད་ལྟ་བྱེད་མཁན་གྱི་ཚོགས་པ་ཞིག་འདུག་ད་འདི་ལ་ད་ལྟ་Education USA་ལབ་ནི། Education USA་ལབ་ནི་ཁོ་རང་ཚོ་ཕ་ནས་ལམ་སྟོན་པ་ཅིག་ཆེད་དུ་མངགས་བྱས་རྡ་རམ་ས་ལ་གདན་འདྲེན་ཞུས་བྱས་ཨ་ནི་ང་ཚོ་ཕ་གི་བོད་མི་སྒྲིག་འཛུགས་ལས་བྱེད་པ་རེད། ཨ་ནི་ཉེ་འཁོར་གྱི་སློབ་ཕྲུག་ཕ་མ་དེ་ཚོ་གདན་འདྲེན་ཞུས་བྱས་ཕར་ལམ་སྟོན་གནང་ཡའི་གོ་སྐབས་བྱུང་སོང་། དེ་ཡིན་དུས་བརྒྱ་ཆ་མང་ང་ཅིག་རྒྱ་གར་ནང་རང་སློབ་སྦྱོང་བྱེད་ཀྱི་འདུག་ཨ་ནི་འདི་ནང་ནས་ད་ཕར་ཕྱི་རྒྱལ་ཁག་ལ་སློབ་ཡོན་སོ་སོ་རང་གིས་འཐབ་རྩོད་བྱས་བྱས་ཕར་ཕྱི་རྒྱལ་ཁག་ལ་འགྲོ་མཁན་དེ་འདྲས་མི་ཉུང་བ་ཅིག་མི་འདུག་ཞུ་ཡ་ཡིན། ལགས་སོ། ད་དེ་ནས་ཅིག་ལོ་4གི་སློབ་གྲྭ་ཆེན་མོ་འདི་ག་ཅིག་སློབ་སྦྱོང་བྱེད་ཡོང་དུས་ཅིག་མང་ཆེ་བ་གི་སློབ་ཚན་དེ་ག་རེ་ག་རེ་བདམས་གི་འདུག་ལགས་སོ། ད་ད་ལྟ་འདི་གོང་དུ་ཞུ་བ་ནང་བཞིན་ང་ཚོ་ཤེས་རིག་ལས་ཁུངས་ནས་ཆ་བཞག་པ་ཡིན་ན། ད་ལོ་འདྲ་བོ་ཅིག་ན་1200འདྲ་བོ་ཅིག་སློབ་ཡོན་ཕུལ་ཡ་གྲངས་ཀ་འདྲ་བོ་ཅིག་གྲ་སྒྲིག་བྱས་བཞག་ཡོད་རེད། འདིའི་ནང་ནས་ད་ང་ཚོས་ཀྱི་ཤུགས་རྒྱག་ཡ་འདི་ད་ལྟ་ང་ཚོ་འདིའི་ནང་ལ་སློབ་ཡོན་ནང་ལ་ད་ལྟ་རྣམ་གྲངས་མང་པོ་ཅིག་མར་སྤེལ་བཞག་ཡོད་རེད། ད་འདི་ནང་ལ་ཅིག་རྣམ་གྲངས་འདྲ་བོ་ཅིག་ཞུས་པ་ཡིན་ན་དང་པོ་འདི་ས་མིག་20ཅིག་དམིགས་སུ་བཀར་ནས་ཟུར་བཅད་ས་མིག་རང་རེད། ད་འདིའི་ནང་ལ་སྨན་པའི་གི་ས་མིག་ཡོད་རེད། ད་ག་ནང་བཞིན་ད་ལྟ་བཟོ་སྐྲུན་རིག་གནས་ཨིན་ཇི་ནི་རིང་གི་ས་མིག་ཡོད་རེད། དེ་འདྲས་ཀྱི་ས་མིག་20ཅིག་ཡོད་རེད། ད་འདི་ཤུགས་ཆེ་ཡ་འདྲ་བོ་ཅིག་ད་རྒྱ་གར་དབུས་གཞུང་དང་ད་ད་ལྟ་ང་རང་ཚོ་ཧི་མ་ཅལ་མངའ་སྡེ་གཞུང་གི་ད་ཅིག་གི་བཀའ་དྲིན་འོག་ལ་ད་ལྟ་བར་དུ་ལ་ས་མིག་འདུག་ཅིག་བོད་པའི་སློབ་ཕྲུག་ཚོ་ལ་ཟུར་བཅད་ས་མིག་འདུག་གནང་བསྡད་ཀྱི་ཡོད་རེད། འདི་གཅིག་བྱས། ཨ་ནི་འདིའི་ནང་ནས་ད་ང་ཚོའི་གི་སློབ་ཚན་གཞན་པ་འདི་ད་ལྟ་དམིགས་བསལ་ད་ལྟ་ཁྱད་མཁས་དང་ཉམས་ཞིབ་སློབ་སྦྱོང་བྱས་འདི་ལ་ཐོག་ལ་ཤུགས་བརྒྱབ་བྱས་འདི་ལ་ང་ཚོ་གྲངས་ཀ་འདྲ་བོ་ཅིག་མང་བ་བཞག་ཡོད། དཔེ་ཆ་བཞག་ན་ད་ལོ་འདྲ་བོ་ཅིག་ན་ད་ལོ་འཛིན་གྲྭ་12གསར་པ་ཐོན་མཁན་གྱི་ད་ཅིག་ས་མིག་དེ་ད་ལྟ་ས་མིག་གྲངས་700ནང་ནས་གྲངས་350མ་ཟིན་ཅིག་ང་ཚོ་ད་འདི་དམིགས་བསལ་སློབ་ཡོན་འདྲ་བོ་ཅིག་ད་དམིགས་བསལ་སློབ་ཡོན་ནང་ལ་ག་རེ་ཡོང་གི་རེད་ཞུས་པ་ཡིན་ན་ད་ལྟ་MPhilབྱེད་ཡ་རེད། MBAབྱེད་ཡ་རེད། དེ་ནས་ད་ལྟ་MBBSད་ལྟ་ཟུར་བཅད་ས་མིག་ཁོངས་སུ་མ་ཡིན་པའི་གི་MBBSད་ལྟ་སློབ་སྦྱོང་གནང་ཡ་རེད། ཨིན་ཇི་ནི་རིང་རེད། དེ་ཡིན་དུས་འདི་འདྲའི་གི་ད་ཅིག་ས་མིག་350བཞག་ཡོད། ཨ་ནི་འདི་དང་མ་ཡིན་པའི་གི་ལས་རིགས་སྦྱོང་བརྡར་ཡོད་རེད། དུས་ཐུང་སློབ་སྦྱོང་བྱེད་ཡ་ཡོད་རེད། བལ་ཡུལ་ལ་ས་མིག་ཟུར་བཅད་བཞག་ཡོད་རེད། ཨ་ནི་ད་ལྟ་ཡང་ཅིག་བོད་པའི་སྐོར་ལ་ད་ལྟ་ཅིག་སློབ་གཉེར་གནང་འདོད་ཡོད་པ་ཡིན་ན་འདི་ལ་ཟུར་དུ་ས་མིག་དེ་འདྲ་བཞག་ཡོད་རེད། དེ་འདྲའི་རྣམ་གྲངས་མང་པོ་ཅིག་ཐོག་ནས་ཨ་ནི་ས་མིག་ད་ལྟ་འཛིན་གྲྭ་12ད་ལོ་གསར་པ་ཐོན་པའི་སློབ་ཕྲུག་700མ་ཟིན་ཞིག་ལ་ང་ཚོ་ཤེས་རིག་ལས་ཁུངས་ནས་སློབ་ཡོན་ཕུལ་ཐུབ་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ད་དེ་ནས་ལོ་4གི་སློབ་གྲྭ་དེ་ཐོན་ཚར་བའི་རྗེས་ལ་དེ་ནས་ད་རབ་འབྱམས་པ་དང་ཡང་ན་ཅིག་གཙུག་ལག་རབ་འབྱམས་པ་དང་དེ་ནས་འབུམ་རམས་པ་འདི་ལ་མུ་མཐུད་ནས་ཅིག་འགྲོ་ཐུབ་མཁན་ག་ཚོད་ཙམ་ཡོང་གི་འདུག་ཅིག་ཕྱིན་པ་ཡིན་ན་ཁོ་རང་ཚོ་གི་ཅིག་རིགས་གཅིག་རྐང་འཛིན་དེ་གཙོ་བོ་གཙོ་བོ་ཅིག་ག་རེ་ག་རེ་བྱེད་ཀྱི་འདུག་ལགས་རེད། ད་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ནས་ཐ་སྙད་བེད་སྤྱོད་བྱེད་བསྡད་འདིར། ད་ཅིག་ཕ་གི་ཨ་རི་འདྲ་བོ་ཅིག་ན་རྡོ་རྗེ་ལགས་མཁྱེན་གྱི་རེད། ང་ཚོ་ལོ་4གི་སློབ་སྦྱོང་གནང་གི་ཡོད་རེད་བ། ཉེ་བའི་གཙུག་ལག་རབ་འབྱམས་པ་དེ། ད་ལྟ་རྒྱ་གར་འདྲ་བོ་ཅིག་ན་ལོ་3རེད་བ་ལ། དེའི་རྗེས་ལ་ད་ལྟ་ང་ཚོ་ད་མ་སི་ཊར་དེ་གཙུག་ལག་རབ་འབྱམས་པ་ཞུ་གི་ཡོད་རེད། གཙུག་ལག་རབ་འབྱམས་པ་ལོ་2བྱས། དེ་ནས་མུ་མཐུད་ནས་ད་ད་ལྟ་MPhilདང་PhDབྱེད་མཁན་མང་པོ་ཡོད་རེད། ད་སློབ་ཕྲུག་མང་པོ་ཅིག་ནི་ད་ད་ལྟ་མུ་མཐུད་ནས་རང་ཅིག་ཤེས་རིག་ལས་ཁུངས་ནས་ཅིག་སློབ་ཡོན་ མུ་མཐུད་ནས་ཡོད་པ་རེད། ཅིག་ལོ་རིམ་དང་པོ་དེ་ལ་སློབ་ཡོན་ཐོབ་པ་ཡིན་ན་ལོ་གཉིས་པ་དེ་ནས་ད་ཅིག་སོ་སོ་ཕ་གི་དེ་མུ་མཐུད་ནས་ཕ་གི་རྒྱུགས་འཕྲོད་པ་ཡིན་ན་སློབ་ཡོན་ཧ་ལམ་ཡོད་ཤག་འདྲ་བོ་ཅིག་ཡིན་དུས་ཁོ་རང་ཚོ་ཕ་གི་མུ་མཐུད་ནས་ལོ་གསུམ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ལོ་གཉིས་ཀྱི་གཙུག་ལག་རབ་འབྱམས་པ་རེད། དེའི་རྗེས་ལ་འབུམ་རམས་པའི་སློབ་སྦྱོང་བྱེད་མཁན་ཅིག་མུ་མཐུད་ནས་ཡོང་བསྡད་ཀྱི་འདུག་ཡང་འབུམ་རམས་པ་སློབ་སྦྱོང་བྱེད་མཁན་རྒྱ་གར་ནང་གཅིག་པོ་མ་ཡིན་པ་ད་ཡོ་རོབ་རེད། བྱང་ཨ་རི་ནང་ལ་བྱེད་མཁན་མང་པོ་འདུག་ད་ལྟའི་ང་ཚོའི་ཤེས་རིག་ལས་ཁུངས་ཀྱི་ད་ཅིག་གྲངས་ཀ་ཉར་བསྡད་ཡ་ནང་ལ་ད་ལྟ་དེ་འབུམ་རམས་པ་ཧ་ལམ་90་མ་ཟིན་ཅིག་འདུག་ད་དེའི་ནང་ནས་ད་ཅིག་སློབ་ཚན་གཙོ་བོ་འདྲ་བོ་ཅིག་ད་ང་རང་ཚོ་བོད་པའི་སྤྱི་ཚོགས་དང་འབྲེལ་བ་ཡོད་པ་རེད། ད་ནི་ཆབ་སྲིད་དང་འབྲེལ་བ་ཡོད་པ་རེད། ད་ལྟ་ནད་རིགས་སྔོན་འགོག་རེད། དེ་ནི་ང་རང་ཚོ་རྒྱལ་རབས་ད་ལྟ་ནི་དེ་སྐད་ཡིག་དེ་འདྲའི་སྒང་ལ་ནི་ཅིག་ཉམས་ཞིབ་གནང་མཁན་མང་པོ་འདྲ་བོ་ཅིག་དང་། འདིའི་ནང་ལ་ད་ལྟ་ཚོང་ལས་ཐོག་ལ་གི་ཉམས་ཞིབ་གནང་མཁན་དེ་འདྲའི་མང་པོ་ཞེ་དྲག་འདུག་ཞུ་ཡ་ཡིན། ལགས་སོ། གཤམ་ལ་བོད་ཀྱི་བརྙན་འཕྲིན་ཁང་གི་ལོ་འདིའི་འཛིན་རིམ་12་པའི་རྒྱུགས་སྤྲོད་ཆེན་མོ་མཉམ་ཞུགས་བྱེད་མཁན་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་བསྟན་འཛིན་འཆི་མེད་ལགས་སུ་བཅར་འདྲི་བྱས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ང་རང་འདྲ་བོ་ཆ་བཞག་ཡིན་ན། ང་རང་སྒེར་གཅིག་ལ་ཆ་བཞག་ཡིན་ན། ཨ་ནི་སློབ་སྦྱོང་བརྒྱ་ཆ་ཨི་ཁམས་ཟེར་བ་དེ་ལ་ཧང་སང་གཏམ་བཟང་བའི་སྐད་ཆ་ཅིག་ཡིན་ལ། ཨ་ནི་དམིགས་བསལ་ང་རང་དེ་ལས་ལྷག་ག་རེ་སེམས་པ་སྐྱིད་པ་འདུག་ལབ་པ་ཡིན་ན། ང་རང་གི་སློབ་སྦྱོང་བྱེད་ས་དེ་ནས་ཆུང་དུས་ནས་ཁོ་རང་ཨ་ནི་མ་སུ་རི་བོད་ཁྱིམ་དང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་གཉིས་ཡིན་པས། དགེ་ལས་ཡོངས། སློབ་གྲྭ་འདི་གཉིས་ཀྱི་དགེ་ལས་ཡོངས་ཀྱིས་ཨ་ནི་སྐུ་ལས་བསྐྱོན་པ་ནང་བཞིན་རེ་བ་ཆུད་ཟོས་སུ་མ་བཏང་བར་སློབ་སྦྱོང་བྱས་ཡིན་ལ། དེ་རིང་བརྒྱ་ཆ་ཨི་ཁམས་ཅིག་ལོན་ཐུབ་པ་དེ་ལ་ཨ་ནི་དགེ་ལས་ཡོངས་ཀྱི་བསམ་དོན་འགྲུབ་པ་རེད་བསམ་ནས་ང་རང་དེ་ལས་ལྷག་སེམས་པ་དེ་ལས་སྐྱིད་པ་འདུག་ཨ་ནི་དམིགས་བསལ་ཨ་ནི་ང་རང་གི་ཕ་མ་དང་སྤུན་ཉེ་དང་ཁོང་ཚང་མ་གི་རེ་བ་འགྲུབ་པ་དེ་ལ་ཨ་ནི་ང་རང་བསམ་དོན་དང་རེ་བ་གཉིས་ཀ་ལྷན་ཅིག་ཏུ་འགྲུབ་པ་རེད་བསམ་གྱི་འདུག་ང་རང་འདྲ་བོ་ཆ་བཞག་ན་ཨ་ནི་དུས་རྒྱུན་སློབ་སྦྱོང་ལབ་ན་དམིགས་བསལ་འཛིན་གྲྭའི་ནང་ལ་ཡག་པོ་ཉན་ཐུབ་པ་བྱེད་ཀྱི་ཡོད། རྒན་ལགས་ཀྱིས་འཛིན་གྲྭའི་ནང་ལ་ག་རེ་ལབ་རྒྱུ་དེ་ཆ་ཚང་ཉི་མ་གཅིག་ཀྱང་ཆད་ལྷག་མེད་པར་གང་ཚང་ཉན་ཐུབ་པ་བྱེད་ཀྱི་ཡོད། ཨ་ནི་དམིགས་བསལ་ག་རེ་སྦྱང་གི་ཡོད་ལབ་ན། ནམ་རྒྱུན་ནས་ང་རང་ལ་གོམས་གཤིས་བཟང་པོ་ཅིག་ག་རེ་ཡོད་ལབ་ན། མི་ལ་འགྲེལ་བཤད་རྒྱག་ཡ་དེ་འདོད་པ་ཤུགས་ཆེན་པོ་ཡོད་ར། ཨ་ནི་སྤུ་གུ་སུ་གིས་ཨ་ནི་ང་ལ་འགྲེལ་བཤད་རྒྱག་དེ་ལབ་ན་ཡང་ཨ་ནི་ག་རེ་འཚེར་སྣང་དང་ཁག་པོ་ཅིག་མེད་པའི་ཐོག་ནས་ཨ་ནི་འགྲེལ་བཤད་ཡག་པོ་ཅིག་རྒྱག་ཐུབ་པ་བྱེད་ཡོད། འགྲེལ་བཤད་ཡག་པོ་རྒྱག་པ་ཡིན་ན་ང་ག་རེ་ཕན་ཐོགས་མཐོང་གི་འདུག་ལབ་ན། ང་རང་ད་ཤེས་པ་མ་ཟད་འགྲེལ་བཤད་རྒྱག་སའི་ཡུལ་དེ་ལ་བས་མི་གང་ཟག་དེ་ལ་བས་ཨ་ནི་ཡག་པོ་ཞིག་ཕན་ཐོགས་རེད་བསམ་ནས་ཨ་ནི་འགྲེལ་བཤད་སེམས་པ་རྣམ་དག་གིས་ཡག་པོ་རྒྱག་གི་ཡོད། འཛིན་གྲྭ་12་འདྲ་བོ་ཆ་བཞག་ཡིན་ན་ཨ་ནི་དུས་རྒྱུན་འཛིན་གྲྭ་དང་མ་འདྲ་བ་ཨ་ནི་ཤུགས་སྣོན་པ་ཅིག་རྒྱག་དགོས་དུས་སྐབས་སུ། འཛིན་གྲྭ་གཞན་པ་དང་མ་འདྲ་བ་ཨ་ནི་ལོ་འགོ་བཙུགས་དུས་ནས་ཡི་གེ་བསླབ་རྒྱུ་གང་ཚ་དུས་ཚོད་ཆུང་ཆུང་ཞིག་ནང་སེམས་པ་ནང་བསྡད་མ་ཐུབ་དུས་སྐབས་སུ་ཨ་ནི་འོ་དེ་བྱས་ནས་ཨ་ནི་ལོ་འགོ་བཙུགས་དུས་ནས་ཁོ་རང་འཛིན་གྲྭ་ནང་རྒན་ལགས་ཀྱིས་ག་རེ་བསླབ་རྒྱུ་དེ་གང་ཚ་ཆད་ལྷག་མེད་པ་དགོང་དག་ཁྱིམ་ཚང་ལོ་ཚར་གཅིག་དང་ངེས་པར་དུ་ཀློག་ཐུབ་པ་བྱས་ཡོད། ལགས་སོ། ངག་དབང་དབྱངས་ལྡན་ལགས། ད་ཅིག་ལོ་རྟག་པར་བྱས་ཅིག་སློབ་གྲྭ་ཆེན་མོ་འགྲིམ་གི་ཡོད་པ་ནང་བཞིན་གྱི་ལོ་རྟག་པར་བྱས་ད་བོད་པ་བཙན་བྱོལ་སློབ་ཕྲུག་མང་པོ་ཅིག་མཐོ་རིམ་སློབ་གྲྭ་ཆེན་མོ་ཐོན་ནས་ཡོང་གི་ཡོད་རེད། ཡིན་ན་ད་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཁོང་ཚོ་ལས་ཀའི་ས་མིག་ཅིག་དགོས་ཀྱི་རེད། ད་དབུས་བོད་མིའི་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་མི་ཚང་མ་ལས་ཀ་གི་ས་མིག་ཡོད་ན་མེད་ན་གང་ཤེས། གལ་སྲིད་མེད་པ་ཡིན་ན་ཁོ་རང་ཚོ་ཨ་ནི་ཅིག་ད་རྒྱ་གར་གྱི་སྤྱི་ཚོགས་ཡིན་ན་རེད། དེ་མིན་ནི་ད་འཛམ་གླིང་གི་ཡུལ་གྲུ་ཁག་དུ་བ་ཅིག་ལས་ཀ་བཙལ་གི་ག་ཚོད་སུ་འགྲོ་ཐུབ་ཀྱི་ཡོད་རེད། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་མི་ག་ཚོད་ཅིག་ལས་ཀ་གི་ས་མིག་དེ་གོ་སྒྲིག་བྱེད་ཐུབ་ཀྱི་ཡོད་རེད། ལགས་རེད། ད་ལོ་ལྟར་རེ་བཞིན་ད་ལྟ་འཛིན་གྲྭ་མཐོ་སློབ་ཐོན་ཚར་བའི་རྗེས་ལ་ལས་ཀ་འཚོལ་མཁན་དེ་མང་པོ་རེད། ཨ་ནི་ལས་ཀ་གོ་སྐབས་ཡོད་པ་དེ་རྩ་བའི་སྤྱི་ཡོངས་ཀྱི་ད་ཅིག་རྒྱ་གར་རྒྱལ་ཡོངས་ཀྱི་ཆ་ནས་ཞུས་ན་གི་ཉུང་ཉུང་རེད། ཨ་ནི་བོད་པའི་སྤྱི་ཚོགས་ཆ་བཞག་པ་ཡིན་ན་གི་སློབ་གྲྭ་ཐོན་ཡོང་མཁན་དང་ལས་ཀ་གོ་སྐབས་ཡོད་པ་དེ་གཉིས་བར་དུ་བསྡུར་བ་ཡིན་ན་ཏོག་ཙམ་ལས་ཀ་གོ་སྐབས་དེ་ཉུང་བ་དེ་རང་བཞིན་གྱི་ཆགས་བསྡད་ཡོད་རེད། ད་ཡིན་ན་ང་ཚོ་ད་ལྟ་དེ་བོད་མིའི་སྒྲིག་འཛུགས་ངོས་ནས་ལྟ་སྟངས་འདྲ་བོ་ཅིག་ཞུས་པ་ཡིན་ན་ད་ཡ་ཅིག་གི་འདས་པའི་ལོ་ལྔ་བདུན་ནང་ལ་ཅིག་གི་ནམ་རྒྱུན་གྱི་ད་ཅིག་ལས་བྱེད་ཡོང་ཁུངས་དེ་མ་ཡིན་པ་གི་ད་ཅིག་གི་ཡང་ལས་བྱེད་ཟུར་དུ་ཅིག་གི་གསར་བསྐོ་གནང་སྟངས་ཅིག་ཡོད་རེད་བ། ཅིག་གི་གལ་སྲིད་ཅིག་མི་ཅིག་ད་ལྟ་གལ་སྲིད་སོ་སོའི་སློབ་ཚན་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་ཁག་ལ་དགོས་མཁོ་ཡོད་པའི་གི་ད་ཅིག་སློབ་སྦྱོང་གནང་བཞག་ན་ཅིག་གི་གཞུང་ཞབས་འགྲོ་སྟངས་མ་ཡིན་པའི་ཐོག་ནས་ད་ཅིག་ལོ་གཅིག་ལོ་གཉིས་ལོ་བཞི་བར་དུ་ལ་ད་ལྟ་ཅིག་ཆོད་གན་ཐོག་ལ་བསྐོ་བཞག་གནང་ཡ་རེད། ད་ག་ནང་བཞིན་ད་ལྟ་ལས་ཁུངས་སྡེ་ཚན་མང་པོ་ཅིག་ཕྱེ་ཡོང་གི་རེད། འདི་ནང་ལ་ལས་ཀ་གོ་སྐབས་གསར་པ་མང་པོ་ཅིག་བསྐྲུན་ཡོང་གི་རེད་བསམ་གི་འདུག་ཡིན་ན་ད་ད་ལྟ་ཉེ་བའི་ཆར་ལ་ད་ལྟ་ས་མིག་ད་ལྟ་ང་ཚོ་ས་མིག་10་གི་གལ་སྲིད་ཅིག་གི་ལས་བྱེད་ས་མིག་10་ལ་དཔག་པའི་གི་གསལ་བསྒྲགས་ཅིག་བཏང་བ་ཡིན་ན། འདི་ལ་དཔག་པའི་གི་ས་མིག་རེ་རེ་ལ་མི་ཉུང་མཐའ་ལ་མི་10་ཡོང་གི་ཡོད་དུས་རང་བཞིན་གྱི་ལས་ཀ་གོ་སྐབས་ཉུང་ཉུང་ཡོད་པ་དེ་རང་བཞིན་ཆགས་བསྡད་ཀྱི་འདུག་ཡིན་ན་ད་ཅིག་གི་ཚང་མ་མི་ཡང་ཅིག་གི་བོད་མི་སྒྲིག་འཛུགས་ནང་ལ་གཞུང་ཞབས་དང་ཆོད་གན་ལས་བྱེད་བྱེད་མ་དགོས་པའི་གི་ད་ཅིག་དེ་རིང་ཁ་སང་བོད་པའི་སྤྱི་ཚོགས་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་འདུག་སྤྱི་ཚོགས་ཞབས་ཞུ་ཚོགས་པ་མང་པོ་འདུག་གཞིས་ཆགས་ཁག་ལ་གི་ཅིག་གི་ལས་ཀ་བྱེད་ས་གོ་སྐབས་མང་ཐག་ཆོད་ཞིག་འདུག་དེ་ཡིན་དུས། མང་པོ་ཅིག་ལས་ཀ་ཅིག་སོ་སོ་འདོད་པ་ཡོད་པའི་ལས་ཀ་མ་རག་བར་དུ་ལ་འདུག་ཟུར་དུ་མ་ཞུགས་པའི་གི་ཨ་ནི་ཅིག་ལས་ཀ་ག་རེ་ཡོད་པ་དེ་བྱས་བཞག་ན་ཉམས་མྱོང་ཡིན་ན་ཡག་ཅིག་བསགས་འགྲོ་གི་རེད་བསམ་གི་འདུག་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ། ད་ང་དྲི་བ་མཐའ་མ་དེ་ངག་དབང་འདི་ལ་ད་ཅིག་སློབ་ཕྲུག་མང་པོ་ཅིག་ཉམས་ཞིབ་པ་ཡིན་ན་རེད། ཅིག་དེ་འདྲ་མང་པོ་ཅིག་ཐོན་ཡོང་བ་ཡིན་ན་ཅིག་ས་མིག་མེད་དུས་རང་བཞིན་གྱི་སོ་སོའི་འཚོ་བའི་དོན་དག་ག་ས་ག་འཐོར་དགོས་ཀྱི་རེད་བསམ་གྱི་འདུག་ད་བོད་པའི་གནས་སྟངས་ཀྱི་འོག་ནས་ཅིག་ལོ་རྟག་པར་ཅིག་སློབ་གྲྭ་ཆེན་མོ་ཐོན་པའི་ཤེས་ཡོན་ཅན་གྱི་ནུས་པ་དེ་མཉམ་དུ་སྤུངས་མ་ཕོད་པའི་ཅིག་དཀའ་ངལ་དེ་འཕྲད་ཀྱི་ཡོད་ན་མེད་ན། དེ་སྤྱི་ཚོགས་མང་པོ་ཅིག་དཀའ་ངལ་དེ་ཡོད་པ་ཅིག་རེད། ཅིག་བོད་པ་བཙན་བྱོལ་བའི་སྤྱི་ཚོགས་དེ་ནུས་པ་སྤུངས་མ་ཐུབ་པའི་དཀའ་ངལ་ག་ཚོད་ཙམ་འཕྲད་ཀྱི་འདུག་ལགས་རེད། ད་འདི་སྤྱི་ཡོངས་ཀྱི་ད་ཅིག་དེ་འདྲ་རང་བཞིན་ཅིག་ཁོར་ཡུག་ཅིག་ཆགས་བསྡད་ཡོད་རེད་པ། ཅིག་བོད་མི་སྒྲིག་འཛུགས་ཀྱི་ད་ལྟ་བསྟི་གནས་ཅིག་ཡིན་ན་བས་རེད། ད་ལྟ་ང་རང་ཚོ་ཅིག་བཙན་བྱོལ་རྒྱ་གར་བལ་ཡུལ་ད་འབྲུག་གསུམ་ནང་ལ་ཡིན་ན་ད་གཞིས་ཆགས་ཁག་ཅིག་ཡོད་རེད། བོད་མི་སྒྲིག་འཛུགས་བསྟི་གནས་ཙམ་མ་ཡིན་པའི་གི་བོད་པའི་གཞིས་ཆགས་ཁག་དེ་ཚོ་གི་གལ་ཆེན་པོ་ས་གནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཅིག་མང་པོ་ཅིག་ཕྱི་རྒྱལ་ལ་ཕེབས་འགྲོ་གི་ཡོད་དུས་ད་ད་ལྟ་དེ་ས་གནས་ས་ཐོག་ལ་ཅིག་ཤེས་འཇོན་ལྷག་བསམ་ཅན་ཡོད་མཁན་ད་ཅིག་རང་བཞིན་གྱི་ཉུང་དུ་འགྲོ་གི་ཡོད་རེད། ཡིན་ན་ད་ཁོང་རྣམ་པ་ཚོ་ས་ཆ་ག་པར་ཕེབས་པ་ཡིན་ན་གི་མང་ཆེ་ཅིག་བོད་པའི་སྤྱི་ཚོགས་ཤིག་ནང་ལ་ཕེབས་ཀྱི་ཡོད་རེད་བསམ་གྱི་འདུག་བོད་པའི་སྤྱི་ཚོགས་ཤིག་ནང་ལ་ཕེབས་ཀྱི་ཡོད་དུས་ཕྱག་ལས་གནང་བ་ཡིན་ན་རང་བཞིན་གྱི་ས་ཐག་རིང་པོ་ཡིན་ན་གི་ཅིག་གི་ནུས་པ་ཅིག་རང་བཞིན་གྱི་མཉམ་དུ་ནས་མུ་མཐུད་ནས་བསྡད་བསྡད་ཀྱི་རེད་བསམ་གྱི་འདུག་བོད་པའི་སྤྱི་ཚོགས་ནང་ལ་ཕྱག་ལས་གནང་ཐུབ་པ་ཡིན་ན་དེ་ཙམ་གྱིས་ང་ཚོ་ལ་གནོད་སྐྱོན་ཐེབས་ཀྱི་མི་འདུག་ད་བོད་པའི་སྤྱི་ཚོགས་ནང་ལ་མ་འདྲེས་པའི་གི་ད་སྒེར་ཁག་རེད། བོད་པའི་སྤྱི་ཚོགས་མེད་ས་ས་གནས་ཆུང་ཆུང་དེ་འདྲ་ལ་ཕེབས་པ་ཡིན་ན་རང་བཞིན་གྱི་སོ་སོ་ད་བོད་པའི་སྤྱི་ཚོགས་ཐག་རིང་དུ་འགྲོ་གི་འདུག་ཨ་ནི་སོ་སོ་སྤུ་གུ་ཡིན་ན་ཀྱེ་རང་བཞིན་བོད་པའི་སྤྱི་ཚོགས་དང་འབྲེལ་བ་མེད་པ་ཆགས་འགྲོ་གི་འདུག་དེ་ཡིན་དུས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ང་ཚོ་ཅིག་རྒྱ་གར་བསྡད་མཁན་ཡིན་ན་རེད། ཕྱི་རྒྱལ་བསྡད་མཁན་ཕྱི་རྒྱལ་ཡུལ་གྲུ་ག་པར་ཡིན་པ་ཡིན་ན་རེད། གཞིས་ཆགས་ཁག་བསྡད་མཁན་ཡིན་ན་རེད། ཅིག་སྤྱི་པའི་ཕྱག་ལས་གནང་བསྡད་མཁན་ཅིག་ཡིན་ན་ད་མུ་མཐུད་ནས་ཅིག་ནང་ཁུལ་འབྲེལ་བ་ཅིག་གནང་བསྡད་པ་ཡིན་ན་ནུས་པ་དེ་རང་བཞིན་གྱིས་གཅིག་མཚུངས་དེ་གི་ས་ཐག་རིང་པོ་ཡིན་ན་སེམས་ཉེ་པོ་ཐོག་ནས་ཡོང་འགྲོ་གི་རེད། ཨ་ནི་སྤྱི་དོན་གྱི་ལས་ཀ་འདི་ག་པར་ས་གནས་ག་པར་ལ་བསྡད་ན་གཅིག་པ་འདྲ་བོ་ཆགས་བསྡད་ཀྱི་རེད། ད་ལྟ་བོད་མི་སྒྲིག་འཛུགས་ཀྱི་ཆ་བཞག་པ་ཡིན་ན་གི་ཅིག་དྭང་ཞབས་ཀྱི་ལས་ཁུངས་ཅིག་ཡོད་རེད། Tibet Corps ལས་ཁུངས་ཅིག་ཡོད་རེད། དེའི་ནང་ལ་ཅིག་ཡང་ཅིག་ཉུང་མཐའ་ལ་ཟླ་བ་3་རེད། ལོ་1་རེད། ལོ་2་ནང་ལ་དེ་འདྲའི་དྭང་ཞབས་གནང་འདོད་ཡོད་པ་ཡིན་ན་ཡང་བོད་མི་སྒྲིག་འཛུགས་རང་ལ་ཕྱག་ལས་གནང་འདོད་ཡོད་པ་ཡིན་ན་དེ་འདྲའི་གི་ཅིག་ང་ཚོ་གི་ལམ་ཁ་ཅིག་བཟོས་བཞག་ཡོད་རེད་ཞུ་ཡ་ཡིན། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཤེས་རིག་ལྷན་ཁང་གི་སློབ་ཡོན་སྡེ་ཚན་གྱི་འགན་འཛིན་ངག་དབང་ཡོན་ཏན་ལགས་རེད། ངག་དབང་ཡོན་ཏན་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་རྡོ་རྗེ་ལགས།